དེ་ནས་དུས་གཞན་ཞིག་ན། བུ་མོ་དེ་ཕུ་ནུ་མོ་གཞན་དག་དང་འཕྲད་ལས་ད་མིར་གི་སྤུན་ཡ་མ་མང་བོ་ར་འཕྲད་ལས། རང་རང་གི་ཐ་སོ་གི་རང་རང་གི་མག་པ་ཡོན་ཏན་ཡོད་ཚུལ་ཐམས་ཅད་པོ་བཤད་དུས། རྒྱལ་བུ་གདོང་གཏུམ་གི་ཆུང་མ་གི་མིར་གི་ཁྱོ་ག་རིག་ཡོད་ནི་མ་རེད་ར་བསྟོད་པ་ཡིས་ཟིག། ཁོ་མོའི་ཁྱོ་ནི་དཔའ་ལ་སྟོབས་ཀྱང་བཅད་དང་མཉམ་སྟེ། ལུས་ཀྱི་ཤ་ཡང་ཤིན་ཏུ་འཇམ་དུ་ཟེར་བཤད་དུས། ཕུ་ནུ་མོ་ཟིག་གིས་བཤད་ཟིག། ཁྱོས་སྐད་ཆ་མ་བཤད། ཁྱོའི་མག་པ་ནི་ཤིན་ཏུ་མི་སྡུག་སྟེ། གདོང་གཏུམ་དང་འདྲ་བས་ན་མྱིང་ང་ཡང་གདོང་གཏུམ་ཟེར་གི། ཉིན་དཀར་མཐོང་ན་ཁྱོད་སྐྲག་རྒྱུ་རེད། མྱི་ཟིག་རྩ་བ་ནས་མི་རིག་གི་ཟེར་ཟིག། གདོང་གཏུམ་གི་ཆུང་མ་གི་ཕུ་ནུ་མོ་དག་གི་དེ་སྐད་ཅེས་བཤད་ནོ་ཐོས་ནས་ར་ཡིད་ལ་བཟུང་སྟེ། དེའི་མཚན་མོ་དེ་མེ་མར་སྤོས་ནས། ད་མྱེ་གི་མཆོད་མེ་ན་འགྲོ་བཟུང་བས། ཁྱོད་གཉིད་ཀྱིས་ལོག་པའི་འོག་ཏུ་མེ་མར་བྱུང་སྟེ་མག་པ་གི་ངོ་ཅིག་བལྟས་དུས། ངོ་མས་ཤིན་ཏུ་མི་སྡུག་པ། གཉིད་ཀྱིས་བལྟས་ན་དངངས་སྐྲག་སྐྱེ་ནི་ཟིག་ཡོད་ནོ། དེ་ནས་མིར་ག་དགོང་མོ་དེ་ཕྱིར་ར་ཕ་མའི་ཡུལ་དུ་བྲོས་སོང་ཟིག། རྒྱལ་བུ་གདོང་གཏུམ་གྱིས་ནམ་ལངས་ནས། ད་གཟོད་སོ་མ་བཙུན་མོ་བྲོས་སོང་ནོ་ཚོར་རེ། མདའ་གཞུ་དང་མདུང་ཐོགས་ཏེ། ད་ཆུང་མ་བྲོས་སོང་སོའི་ས་ཕྱོགས་ཀྱི་ཡུལ་དེ་རྫ་ཐར་སྙེག་ཡོད་སོང་ཟིག། ཡུལ་དེ་སོང་ནས་བློན་པོ་ཞིག་ལ་གནས་ཤིང་འདུག་འདུག་པ་ལས། བློན་པོ་ཟིག་གི་ཡུལ་གི་གནས་འདུག། དེའི་རྫ་ཟིག་གི་རྒྱལ་ཕྲན་དྲུག་གི་རྒྱལ་པོས་ཀྱང་རྒྱལ་པོ་ལི་ཤི་པ་ཙ་ལ་བུ་མོ་བཟང་བོ་ཟིག་ཡོད་དོ་ཟེར་བརྗོད་དུ་གོ་ནས། སོ་སོ་ནས་དམག་དང་བཅས་ཏེ་བུ་མོ་བཙོང་གི་ཡོང་ཟིག། དེའི་ཚེ་རྒྱལ་པོ་ལི་ཤི་པ་ཙ་མི་དགའ་ནས་བློན་པོ་རྣམས་བསྡུས་ཏེ་གྱེས་ཁ་ཡེ་ལས། གལ་ཏེ་བུ་མོ་འདི་རྒྱལ་པོ་གཅིག་ལ་བྱིན་ན་གཅིག་མི་དགའ་ཞིང་འཁོན་དུ་འཛིན་པས། ད་གང་ལྟར་ན་དགྲ་འདི་དག་མེད་པར་འགྱུར་ཞེས་གྱེས་ཁ་ཡེ་ལས། བློན་པོ་གཅིག་གིས་ད་བུ་མོ་འདི་ངོ་མས་རྩོད་གཞི་གི་ལོག་པའི་རྒྱལ་ཁབ་འཇིག་བྱེད་ཅིག་ཡིན་ན། དུམ་བུར་དུམ་བུར་ཡེ་ནས། ད་ཐེམ་ནོ་ཐེམ་ནོ་ཡེ། མྱི་རེ་ལག་གླ་ཐེ་མ་གླ་ཕྱི་ཐེ་མ་ཕྱི་ཡེ་དགེ་གཏོང་རྒྱུ་ན་ཡིད་ཚིམ་པར་འགྱུར་རོ་ཟེར་ཟིག། བློན་པོ་ལ་ལ་ཟིག་གིས་འདི་སྐད་དུ། ད་ཐེངས་ཨ་བུའི་རྒྱལ་ཁབ་ཀྱི་སྟེང་རྒྱལ་ཕྲན་དྲུག་གི་དམག་ཡོང་འདུག། དམག་འདི་ཕྱིར་ར་བཟློག་ནུས་ན། སུས་བཟློག་ཐུབ་ན་དེ་བུ་མོ་ཆུང་མ་སྟེར་ར་ཟེར་གཏོང་རྒྱུ་ན། ཞི་མོ་འདི་བྱ་དགའ་བྱིན་བཏང་ན་འགྲིག་གི་ཟེར་ཟིག། རྒྱལ་བུས་ཀྱང་བྲོས་ཏེ་ཉན་ནས་དེ་འགྲིག་གི་ཟེར་ནས། དེའི་ཚེ་ན། རྒྱལ་བུ་གདོང་གཏུམ་གྱིས་གཞུ་དང་མདུང་ཐོགས་ཏེ། གྲོང་ཁྱེར་གྱི་ཕྱི་རོལ་ཕ་རོལ་གྱི་དགྲ་གང་ན་འདུག་པ་དེ་སོང་ནས་མདུང་བོས། གཞུ་རྒྱུད་སྦྱོང་བ་ཙམ་གྱིས་ཕ་རོལ་པའི་དམག་ཐམས་ཅད་སྐྲག་ནས་འགུལ་ཡང་མི་ཐུབ་གི། དེ་ནས་དེ་དག་གི་དམག་གི་ནང་དུ་སོང་ནས། རྒྱལ་ཕྲན་དྲུག་གི་རྒྱལ་པོ་དྲུག་ད་མགོ་བཅད་ལས་ཅོད་པན་བླངས་ནས། ང་བོའི་དམག་དེ་ཐམས་ཅད་འཁོར་དུ་བསྡུས་བཏང་ཟིག། རྒྱལ་པོ་ལི་ཤི་པ་ཙ་རབ་ཏུ་དགའ་ནས་བུ་མོ་ཡང་རྒྱལ་བུ་གདོང་གཏུམ་མ་སླར་ཡང་ཕྱིར་ར་ཆུང་མ་བྱིན་ནས། རྒྱལ་པོ་དྲུག་པོ་དེའི་རྒྱལ་སྲིད་ཕྱོགས་གཅིག་ཏུ་བསྡུས་ནས། དམག་གི་ཚོགས་དང་བཅས་ཏེ་ཆུང་མ་གི་གནས་ཁྲིད་ལས་ཕྱིར་ར་རང་གི་ཡུལ་བ་ཡོང་ཟིག། རྒྱལ་པོ་ཡབ་སྲས་ཀྱིས་སྲས་ཕྱིར་ར་ཡོང་ནོ་ཐོས་ནས་བསུ་མ་ཡེ་ལས། རྒྱལ་སྲིད་ཀྱང་བུ་ལ་བྱིན་པ་ལས། རྒྱལ་བུ་གིས་རྒྱལ་སྲིད་འཛིན་ཁ་མ་ཉན་ཟིག། སྔོན་བཞིན་དུ་ཆུང་མ་དང་ལྷན་ཅིག་ཏུ་བསྡད་ལས། ཆུང་མ་ལ་ཁྱོད་ཅིའི་ཕྱིར་མཚན་མོ་ཁོ་བོར་བྲོས་ཏེ་སོང་ནི་ཡིན་ཟེར་ཟིག། སྔ་ན་མཚན་མོ་ཁོའི་རྩིབ་ཀྱི་ཁྱོད་ཆི་ཟིག་ག་བྲོས་སོང་ནི་ཟེར་དུས། བཙུན་མོ་གིས་ཁྱོད་མི་སྡུག་པ་ཆེ་ནས། མི་མ་ཡིན་བསམ་སྟེ་སྐྲག་ནས་བྲོས་སོང་། དེ་ནས་རྒྱལ་བུས་མེ་ལོང་བླངས་ནས་མེ་ལོང་གི་ནང་དུ་གཅིག་བལྟས་དུས། རང་གི་ཁ་ངོ་ཤིན་ཏུ་མི་མཛེས་ནོ་མི་ཡག་ནོ་རིག། ལུས་དེ་ལ་ལྟ་མི་འདོད་པ་ཙམ་དུ་སྐྱོ་ནས། ཚལ་ཟིག་གི་ནང་སོང་བས་འཆི་བར་བྱས་པ་ལས། ད་ལུས་འདི་མོ་ངན་པ་ཟིག་བཟུང་བས་འདུག་རོགས་གོ་ཤི་གཏོང་དགོ་གི་བསམ་མས། ཤི་ཆི་ཡེ་དུས་བརྒྱ་བྱིན་ལྷ་ཡི་དབང་བོ་རྒྱང་མ་ནས་རིག་སྟེ་དེའི་དྲུང་དུ་ཡོང་ནས། ཁྱོད་ཅིའི་ཕྱིར་འཆི་བསམ་དགོ་ནི་ཟེར་དུས། རྒྱལ་བུ་གིས་དེ་བཞིན་དུ་ད་རང་གི་ལུས་བཙོག་ནོ་བཤད་ཟིག། བརྒྱ་བྱིན་གྱིས་སྤྲོ་བ་སྐྱེས་ཏེ་རིན་པོ་ཆེ་གི་ནོར་བུ་གཅིག་བྱིན་ནས། རྒྱལ་བུ་གདོང་གཏུམ་མ་བཤད་ཟིག། ཁྱོས་དུས་རྟག་ཏུ་ནོར་བུ་འདི་ལྕགས་རྩིག་ག་ཐོགས་པ་དང་། ནོར་བུ་འདི་ལྕགས་རྩིག་ག་བཏགས་བཏང་ན་ང་དང་འདྲ་བར་བཟང་ཞིང་མཛེས་པར་འགྱུར་རོ་ཟེར་བཤད་ཟིག། རྒྱལ་བུས་ནོར་བུ་སྤྱི་བོར་བཏགས་མ་ཐག་ཏུ། བདག་གི་ལུས་སྔོན་ལས་མཛེས་པར་ཚོར་ནས། ཕྱིས་ཕོ་བྲང་གི་ནང་དུ་འོངས་ནས། གཞུ་དང་ལྟོང་བླངས་ཏེ་ཕྱི་རོལ་དུ་རྩེ་བར་འགྲོ་བ་ལས། ཆུང་མ་གིས་ངོ་མ་ཤེས་ཏེ། འདི་སྐད་ཅེས་བཤད་ཟིག། ཁྱོད་སུ་ཟིག་ཡིན། འདི་ལ་མ་རེག་ཅིག། འདི་ཁོ་མོའི་མག་པ་གི་ལག་ཆ་རེད། རེག་ན་ཁྱོད་གནོད་པར་འགྱུར་ད་རེ། ཟེར་དུས་ཆུང་མ་ལ་བཤད་ཟིག། ང་ནི་ཁྱོད་ཀྱི་ཁྱོ་ག་ཡིན་ནོ། ཟེར་དུས་ཆུང་མ་ཡིད་མ་ཆེས་ཏེ། ཕྱིར་ར་འདི་ཟེར་ཟིག། ཁོ་མོའི་ཁྱོ་ག་ནི་ཤིན་ཏུ་ཡང་མི་མཛེས་ཏེ་མི་སྡུག་སྟེ། ཁྱོད་ནི་ཤིན་ཏུ་ཡང་བཟང་བ་ཞིག་ན། ཇི་ལྟར་ཁོ་མོའི་ཁྱོ་ཞེས་སྨྲས་པ་དང་། རྒྱལ་བུས་སྤྱི་བོའི་ནོར་བུ་བཀྲོལ་མ་ཐག་ཏུ་ཕྱིར་མི་སྡུག་པར་མཐོང་ནས། བཙུན་མོ་རབ་ཏུ་དགའ་སྟེ། ཅིའི་ཕྱིར་འདི་ལྟར་གྱུར། ཆི་ཟིག་ཡིན་འདི་མོ་ཟིག་གི་ལོག་གོ་ད་ཟེར་དྲིས་དུས། རྒྱལ་བུ་གིས་ཅིའི་ཕྱིར་དེ་ལྟར་གྱུར་པ་རྒྱས་པར་གཏམ་ཕྱིར་ར་བཤད་ཟིག། དེའི་ཕྱིན་ཆད་ད་ཁྱོ་ཤུག་བཟའ་མི་གཉིས་མཛའ་སྟེ། རྒྱལ་བུའི་མིང་གདོང་གཏུམ་ཞེས་བྱ་བ་ཡང་བརྗེས་ནས། རྒྱལ་བུ་སི་ལ་ཤན་ཟེར་གྱི་མྱིང་བཏགས་བཏང་ཟིག། དེ་ནས་དུས་གཞན་ཞིག་ན་རྒྱལ་བུ་དེས་ཁོག་ག་འདི་བསམ་ཟིག། ད་ནི་དམག་དང་བཅས་ཏེ་ཕོ་བྲང་ཞིག་ལས་དགོ་གི་སྙམ་དུ་བསམ་ནས། གང་ནས་ས་ཡངས་ཤིང་མཉམ་པ་ཐང་ཆེ་ས་ཟིག་ག་སོང་བས། འདི་ནས་ཕོ་བྲང་གྱིས་ཤིག་ཟེར་བཀའ་བབས་ཟིག། ཀླུ་ཡི་རྒྱལ་པོ་བཞི་ཞིག་མྱི་གི་སྤྲུལ་ལས། འདིར་ཕོ་བྲང་མཛད་ན། ཁྱེད་ཀྱི་རྒྱུ་རྐྱེན་ཆི་ཟིག་གི་ཕོ་བྲང་བརྩིག་རྒྱུ་ཡིན་ཟེར་དྲིས་དུས། རྒྱལ་བུ་སི་ལ་ཤན་གྱིས་བཤད་ཟིག། ས་ལས་བྱའོ། ས་གི་ལས་རྒྱུ་ཡིན་ཟེར་དགོས་པ་ན། ཀླུའི་རྒྱལ་པོ་བཞིས་ཅིའི་ཕྱིར་རིན་པོ་ཆེ་ལས་མི་མཛད། ཅེས་བཤད་ཟིག། ཕོ་བྲང་ཆེན་པོ་ཞིག་བྱ་དགོས་ན། རིན་པོ་ཆེ་དེ་ལྟ་བུ་མང་ང་ཟིག་གང་ནས་ལག་རྙེད་ཟེར་བཤད་དུས། ཀླུའི་རྒྱལ་པོས་བདག་ཅག་གིས་འབུལ་ལོ། དུ་ཟེར་ནས། དེས་ད་ཕོ་བྲང་བརྩིགས་སོ་གི་ཕྱོགས་བཞི། ཀླུ་གི་རྫུ་འཕྲུལ་གྱི་ཆུ་མིག་རེ་རེ་གི་སྤྲུལ་ལས། ད་ཀླུའི་རྒྱལ་པོ་བཞི་མྱི་གི་སྤྲུལ་དོ་ནོ་ཆོ་བཤད་ཟིག། ཤར་ཕྱོགས་ལོགས་ཀྱི་ཆུ་མིག་ལས་བཅོས་ཏེ། ད་ཕོ་བྲང་བརྩིགས་ན་བཻ་ཌཱུརྱ་གི་ལོག་འགྱོ། ལྷོ་ཕྱོགས་ལོགས་ཀྱི་ཆུ་མིག་ལས་བཅོས་ཏེ་ཕོ་བྲང་བརྩིགས་ན་གསེར་དུ་འགྱུར་འགྱོ། ནུབ་ཕྱོགས་ངོས་ཀྱི་ཆུ་མིག་ལས་བཅོས་ཏེ་བྱས་ན་ཐམས་ཅད་དངུལ་གྱི་འགྱུར་འགྱོ། བྱང་ཕྱོགས་ངོས་ཀྱི་ཆུ་མིག་ལས་བཅོས་ཏེ་བྱས་ན་ཐམས་ཅད་ཤེལ་དུ་འགྱུར་རོ་ཞེས་སྨྲས་ཏེ། རྒྱལ་བུས་ཀྱང་དེ་དག་གིས་སྨྲས་པ་བཞིན། ཆུ་མིག་ལས་བཅོས་པས་དེ་བཞིན་དུ་ངེས་པར་དུ་གྱུར་སོང་ཟིག། དེ་ནས་ཕོ་བྲང་གི་ར་བ་འཁོར་ར་འཁོར་ཡུག་དཔག་ཚད་400་བ་བྱས་ནས། དེའི་ནང་ན་ཕོ་བྲང་དཔག་ཚད་40་བ་གཅིག་ལས་ནས། ལམ་གྱི་སྲང་ན་ཁང་བ་བརྩེགས་པ་དང་། སྐྱེ་ཤིང་དང་། ཁྲུས་ཀྱི་རྫིང་བུ་ཡང་རིན་པོ་ཆེ་སྣ་བཞི་ལས་བྱས་ནས། བཟང་སྤྱད་ལྷ་ཡི་ཕོ་བྲང་དང་འདྲ་བར་བྱས་ནས། ཟིན་མ་ཐག་ཏུ་རིན་པོ་ཆེ་སྣ་བདུན་ཡང་ཡོད་པར་གྱུར་ཏེ། གླིང་བཞི་ལ་དབང་བྱེད་ཅིང་དགེ་བ་རྒྱས་པར་བྱས་ཟིག། རྒྱལ་པོ་ཆེན་པོ། དེའི་སྐབས་དེ། རྒྱལ་པོ་མ་ཧཱ་ཤ་ཀི་ལི་ན་ནི། ད་སྐབས་ཀྱི་ངའི་ཡབ་རྒྱལ་པོ་ཟས་གཙང་རེད། དེའི་ཚེ་དེའི་དུས་ན་རྒྱལ་པོའི་བཙུན་མོ་ནི་ད་ལྟར་ངའི་ཡུམ་ལྷ་མཛེས་མ་རེད། རྒྱལ་བུ་མི་སྡུག་པ་གདོང་གཏུམ་དེ་ནི་ད་ལྟ་ང་ཡིན་ནོ། དེའི་ཚེ་དེ་ན་དེའི་ཆུང་མ་དེ་ནི་སྐྱེ་དགུའི་བདག་མོ་ཡིན་ནོ། དེའི་ཚེ་ན་ཆུང་མ་དེའི་ཕ་དེ་ནི་འོད་སྲུང་ཡིན་ནོ། རྒྱལ་ཕྲན་དྲུག་གི་དམག་དྲངས་ཏེ་བུ་མོ་འདོད་པ་དེ་དག་ནི་ང་ལ་འགྲན་པའི་མུ་སྟེགས་སྟོན་པ་དྲུག་པོ་འདི་དག་ཡིན་ཏེ། དེའི་ཚེ་དེའི་དུས་ན་ཡང་ང་དང་གཟུགས་ལ་རྩོད་པས། ངས་དེ་དག་ཀུན་བསད་དེ་དམག་གི་ཚོགས་ཀྱང་འཁོར་དུ་བསྡུས་པས། ད་ལྟའི་བར་དུ་རྙེད་པ་དང་གྲགས་པ་ལ་ཕྲག་དོག་བྱེད་པའི་ཕྱིར། ང་དང་འགྲན་པར་འདོད་ཀྱང་ཆོ་འཕྲུལ་མེད་དེ། བསམ་པ་ལྟར་མ་གྱུར་བས་ད་ཆུ་ནང་ལྡིང་བས་ཤི་བ་ཡིན་ནོ། དེས་ན་དེ་དག་གི་འཁོར་ཁྲི་ཕྲག་90་ཡང་ངའི་འཁོར་དུ་བསྡུས་ནས་ངའི་ཉེ་གནས་སུ་གྱུར་ཏོ། དེ་ནས་རྒྱལ་པོ་གཟུགས་ཅན་སྙིང་པོས་ཡང་བཅོམ་ལྡན་འདས་ལ་ཡར་ཞུས་ཟིག། རྒྱལ་པོ་གདོང་གཏུམ་དེས་སྔོན་བསོད་ནམས་ཅི་ཞིག་བསགས་པས་འདི་ལྟར་དུ་མཐུ་སྟོབས་ཆེ་ལ་ཤིན་ཏུ་མི་སྡུག་པར་གྱུར། ཡང་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། རྒྱུ་ཡོད་ན་ར་རྐྱེན་ཡོད་ན་ར་བསྟན་པར་བྱའོ། སྔོན་འདས་པའི་བསྐལ་པ་གྲངས་མེད་དཔག་ཏུ་མེད་པའི་ཕ་རོལ་ན། འཛམ་བུའི་གླིང་འདི་ན་ཡུལ་ཝཱ་ར་ཎ་སི་ཞེས་བྱ་བ། དྲང་སྲོང་རི་ཞེས་བྱ་བ་ལ། རང་སངས་རྒྱས་གཅིག་གཅིག་གནས་ཏེ། རང་སངས་རྒྱས་དེ་ལ་རླུང་ནད་ཡོད་པས། རླུང་ནད་ཀྱི་སྨན་འབྲུ་མར་ལས་འཐུང་དགོས་པ་ལས། ད་སངས་རྒྱས་དེའི་རླུང་ནད་ཀྱི་སྨན་དུ་འབྲུ་མར་སྦྱར་རེ་འཐུང་དགོས་པ་ལས། འབྲུ་མར་ཚོགས་ཀྱི་ཁྱིམ་དུ་འབྲུ་མར་སློང་བ་ལ་སོང་། མར་བཙོང་གི་སོང་དུས། འབྲུ་མར་ཚོགས་ཀྱི་ཁྱིམ་དུ་སོང་ནས་འབྲུ་མར་བཙོངས་ན་འབྲུ་མར་ཚོགས་པ་དེ་ལ་ཁྲོས་ཏེ། མགོ་དང་ཤིང་དུམ་འདྲ་བ། རྐང་ལག་ཤིང་ཚུལ་འདྲ་བ། འདི་ལས་བྱེད་དུ་ནི་མི་བཏུབ་ཀྱིས། ད་རང་སངས་རྒྱས་དེ་མྱིང་བཏགས་གི། མགོ་ཤིང་དུམ་ཟིག་ག་རིག་གི། ད་རྐང་ལག་ཤིང་ཚ་བ་ཟིག་ག་རིག་གི། དེ་མོ་ཏག་ཏག་ཟེ་ཕྱོགས་གཅིག་ནས་གཅིག་ཀྱང་འབྱིན་དུ་མི་བཏུབ་པར། ད་མར་མ་བྱིན་ན་སློང་མོ་བ་འབའ་ཞིག་ལ་འཚོ་བ་སྟེར་བ་འདི་གཅེས་ཤིང་བརྒྱན་ནས། འོན་ཀྱང་མར་གྱི་ཚིགས་མ་ཕུལ་ལོ། རྗེས་ནས་ད་མར་གྱི་སྙིགས་མ་ནི་རེ་དེ་མོ་ཟིག་བྱིན་ཟིག། རང་སངས་རྒྱས་དེས་མར་གྱི་ཚིགས་མ་ཐོབ་ནས་སྒོར་བྱུང་སྟེ་ཕྱི་ཚོ་འགྲོ་གོ་དུས། སྒོ་རྩ་ན་ད་མར་ཚགས་མ་དེ་ཆུང་མ་དང་འཕྲད་ནས། རང་སངས་རྒྱས་དེ་ལ་དད་པའི་སེམས་སྐྱེས་ཏེ། སྐྱེས་བུ་ཁྱོད་གར་གཤེགས། མར་གྱི་ཚིགས་མ་འདིས་ཅི་ཞིག་མཛད་ཟེར་ནས། དེའི་ཆུང་མ་གིས་དྲིས་ཟིག། རང་སངས་རྒྱས་དེས་ཀྱང་དེ་བཞིན་དུ་གྲུང་བོའི་གཏམ་བཤད་དུས། ཆུང་མ་དེས་རང་སངས་རྒྱས་དེ་ཕྱིར་རང་ཁྱིམ་དུ་བོས་ནས། ལྷུང་བཟེད་བླངས་ཏེ། འབྲུ་མར་ལྷུང་བཟེད་གང་འབུལ་བཏང་ཟིག། དེ་དུས་མར་གྱི་མག་པས་བཤད་ཟིག། ཁྱོད་ཀྱིས་སྐྱེས་བུ་འདི་ལ་མར་གྱི་ཚིགས་མ་ཕུལ་བ་ཤིན་ཏུ་ཉེས་ཀྱིས་མ་འགྲིག་ཟིག། ཁྱེད་གཉིས་པ་འགྱོད་ཚངས་གྱིས་ཤིག། ཁྱོས་ཕྱིར་ར་བཤགས་པ་བྱོས་ཟེར་ཟིག། མྱི་དེས་ཀྱང་འགྱོད་པའི་སེམས་སྐྱེས་ཏེ་འགྱོད་ཚངས་བྱས་ནས། དེ་ནས་ཁྱོ་ཤུག་བཟའ་མི་གཉིས་ཀ་ཡིད་མཐུན་པར་རང་སངས་རྒྱས་དེ་ལ་འདི་སྐད་ཅེས་ཡར་ཞུས་ཟིག། བཙུན་པ་ད་ཕན་ཆད་མར་དགོས་ན་ཡང་རྟག་ཏུ་ངའི་ཁྱིམ་མ་ལེན་གི་ཤོག། ཞེས་སྨྲས་ནས་རང་སངས་རྒྱས་དེས་ཀྱང་རྟག་ཏུ་དེའི་ཁྱིམ་ནས་མར་བླངས་ཏེ། དེ་དག་གི་དྲིན་ལན་གཟོ་བའི་ཕྱིར་ཏེ། རང་སངས་རྒྱས་དེས་དེ་བཟའ་མི་གཉིས་ཀའི་མདུན་གྱི་ཆོ་འཕྲུལ་བསྟན་ཏེ་སྟེང་གི་ནམ་མཁའ་ལ་འཕགས་ནས་ཆུ་འབབ་རྒྱུ། སྐུ་ལུས་ཀྱི་སྟེང་གི་མེ་འབར་བ་ལ་སོགས་པ་ཆོ་འཕྲུལ་རྣམ་པ་སྣ་ཚོགས་བསྟན་ནས། དེ་ནས་མར་འབུལ་ནོ་གི་ཁྱོ་ཤུག་བཟའ་མི་གཉིས་ཀས་དེ་ལྟ་བུའི་ཆོ་འཕྲུལ་མཐོང་ནས་ལྷག་པར་དགའ་ཞིང་དད་པའི་སེམས་སྐྱེས་ཏེ། མྱི་དེས་ཆུང་མ་ལ་སྨྲས་པ། ཁྱོད་ཀྱིས་མར་འབུལ་ནོ་བསོད་ནམས་ཅི་ཡོད་ན། དེའི་བསོད་ནམས་དེ་ང་ར་ཐུན་མོང་དུ་གྱུར་རེ། བདག་ཅག་ཁྱོ་ཤུག་བཟའ་མི་གཉིས་ཀ་ཚེ་རབས་གཞུག་མ་ཡང་འུ་གཉིས་ཀ་ལྷན་ཅིག་ཏུ་སྐྱེ་དགོས། དེ་ཟེར་དུས་ཆུང་མ་གིས་བཤད་ཟིག། ཁྱོད་ཀྱིས་སྐྱེས་བུ་ཆེན་པོ་ལ་ཚིག་ངན་པ་བཤད་ནས། མར་གྱི་སྙིགས་རོ་ཕུལ་ནས། དད་པའི་སེམས་མེད་པས་གང་དུ་སྐྱེས་ཀྱང་ཁྱོད་ཤིན་ཏུ་མི་སྡུག་པ་ཟིག་གི་ལུས་ལེན་འགྱུར། ཁྱོད་དང་ཇི་ལྟར་ཁྱོ་ཤུག་བྱ། ཁྱོད་དང་བཟའ་སྒྲིག་མི་ཡེད། ཟེར་དུས་ཁྱོ་ག་གིས་བཤད་ཟིག། དེས་ན་ཁོ་བོས་རྟག་ཏུ་ཉོན་མོངས་ཀྱི་ངང་ནས་སྡུག་བཏགས་གི། ད་མར་འདི་ལས་རྒྱུའི་བྱ་བ་འདི་ཁོས་བསྒྲུབས་ནི་རེད། ཅིའི་ཕྱིར་ཁྱོད་ཀྱིས་སྦྱིན་པའི་འབྲས་བུ་ང་དང་ཐུན་མོང་དུ་མི་བསྔོ་ནི་རེད། མར་ངའི་རེད་མོ། ང་མི་ཉན་གྱིས་ཁྱོད་དང་ཁྱོ་ཤུག་ཏུ་བྱ་དགོས་སོ། ཁྱོད་དང་བཟའ་ཚང་ཡིན་གཅིག་མིན་གཉིས་ཡེད་དགོས་གི་ཟེར་དུས་ཆུང་མས་སྨྲས་པ། ཅི་སྟེ་ཁྱོད་དང་ཁྱོ་ཤུག་ཏུ་གྱུར་ན། ཁྱོད་མི་སྡུག་པ་ཆེ་རྒྱུ་རེད། ཁོ་མོས་ཁྱོད་བོར་ཏེ་ང་མཚན་མོ་འགྲོ་རྒྱུ་ཡིན། ཟེར་དུས་ཁྱོ་གས་སྨྲས་པ། ཅི་སྟེ་ཁྱོད་བྲོས་ན་ཡང་ང་ཕྱི་བཞིན་དུ་སྙེག་ལ་ཁྱོད་ཐོབ་པར་བྱས་ནས་ཕྱིར་འོང་ངོ་ཞེས་ཁྱོ་ཤུག་གཉིས་གཅིག་ལ་གཅིག་སྨྲས་ནས། རང་སངས་རྒྱས་དེ་ལ་ལུས་དང་སྲོག་ཕྱོགས་ནས། ད་ངན་ཚོ་གི་འགྱོད་ཚངས་འགྱོད་པ་དྲག་པོ་ཡེད་ཟིག། དེའི་ཚེ་ན་སངས་རྒྱས་དེས་ཁྱོ་ཤུག་བཟའ་མི་གཉིས་ལ་འདི་སྐད་ཅེས་བཀའ་གསུངས་ཟིག། ཁྱོད་ཁྱོ་ཤུག་གཉིས་ཀྱིས་ང་ལ་མར་བྱིན་པས། ངའི་ནད་སོས་སོང་ཟིག། ཁྱོ་ཤུག་གཉིས་ཆི་ཟིག་གི་སྨོན་ལམ་འདེབས་རྒྱུ་ཡོད་ན་ངའི་སྐུ་མདུན་གྱི་སྨོན་ལམ་ཐོབ་ར་དེ་བཞིན་དུ་འགྲུབ་པར་འགྱུར་རོ་ཟེར་ཟིག། དེ་དུས་ཁྱོ་ཤུག་བཟའ་མི་གཉིས་ཀ་རབ་ཏུ་དགའ་ནས་པུས་མོ་ས་ལ་བཙུགས་ཏེ་འདི་སྐད་དུ་སྨོན་ལམ་བཏབ་ཟིག། བདག་ཅག་ཁྱོ་ཤུག་བཟའ་མི་གཉིས་ཀ་ལྷའམ་མིའམ་གང་དུ་སྐྱེས་ཀྱང་ཡིད་བཞིན་དུ་འགྲུབ་པར་གྱུར་ཅིག་ཅེས་སྨོན་ལམ་བཏབ་ཟིག། རྒྱལ་པོ་ཆེན་པོ། དེའི་ཚེ་དུས་དེ་ན་མར་འཚོག་པའི་མྱི་དེ་ནི་རྒྱལ་བུ་གདོང་གཏུམ་ཡིན་ནོ། དེའི་ཆུང་མ་ནི་གདོང་གཏུམ་གྱི་ཆུང་མ་ཡིན་ནོ། དེའི་ཚེ་ན་རང་སངས་རྒྱས་ལ་གདོང་གཏུམ་དང་འདྲ་གི་ཟེར་ནས་ཚིག་ངན་པ་སྨྲས་ནས་ཁྲོས་བཞིན་དུ་མར་གྱི་ཚིགས་མ་བྱིན་པས། སྐྱེ་བ་ཐམས་ཅད་དུ་ཤིན་ཏུ་མི་སྡུག་པ་ཟིག་གི་ལུས་བླངས་ནོའི་རྒྱུ་མཚན་དེ་རེད། རྗེས་ནས་འགྱོད་ཚངས་བྱས་ཏེ་མར་བཟང་བོ་ཕུལ་བས་སྐྱེ་བ་ཐམས་ཅད་དུ་བྱད་བཟང་ཞིང་ཤིན་ཏུ་མཛེས་པར་གྱུར་ཏོ། མར་ཕུལ་བས་ན་སྐྱེ་བ་ཐམས་ཅད་དུ་མཐུ་སྟོབས་དང་ལྡན་ཏེ་ཐམས་ཅད་ཐུབ་པར་གྱུར་ཏོ། དེའི་བསོད་ནམས་ཀྱིས་ནི་འཁོར་ལོས་སྒྱུར་བའི་རྒྱལ་པོར་གྱུར་ཏེ་གླིང་བཞི་ལ་དབང་ཞིང་འདོད་པ་ལྔ་ལ་ཡིད་བཞིན་དུ་སྤྱོད་པར་གྱུར་ཏོ། དགེ་བ་དང་སྡིག་པའི་ལས་ཀྱི་རྣམ་པར་སྨིན་པ་ནི་ནམ་ཡང་མེད་པར་མི་འགྱུར་ཏེ། དེ་བས་ན་ལུས་དང་ངག་དང་ཡིད་ཀྱི་ལུས་སྲུང་བ་ལ་ནན་ཏན་དུ་བྱའོ། བཅོམ་ལྡན་འདས་ཀྱིས་དེ་སྐད་ཅེས་གསུངས་ཟིག། རྒྱལ་པོ་གཟུགས་ཅན་སྙིང་པོ་ལ་སོགས་ཏེ་རྒྱལ་པོ་དང་བློན་པོ་དང་། འཁོར་རྣམ་པ་བཞི་དང་ལྷ་དང་ཀླུ་ལ་སོགས་པས་ཐོས་ནས། ལ་ལ་ནི་རྒྱུན་དུ་ཞུགས་པའི་འབྲས་བུ་ཐོབ། ལ་ལ་ནི་ལན་གཅིག་ཕྱིར་ལྡོག་པ་དང་ཕྱིར་མི་ལྡོག་པ་དང་དགྲ་བཅོམ་པའི་འབྲས་བུ་ཐོབ། ལ་ལ་ནི་རང་སངས་རྒྱས་ཀྱི་དགེ་བའི་རྩ་བ་བསྐྱེད། ལ་ལ་ནི་བླ་ན་མེད་པའི་བྱང་ཆུབ་ཏུ་སེམས་བསྐྱེད་དེ། ཕྱིར་མི་ལྡོག་པའི་ས་ལ་གནས་པར་གྱུར་ནས། འཁོར་དེ་དག་ཐམས་ཅད་བཅོམ་ལྡན་འདས་ཀྱིས་གསུངས་པ་ལ་ཡི་རངས་ནས་མངོན་པར་དགའོ། མུ་སྟེགས་སྟོན་པ་དྲུག་འདུལ་བའི་ལེའུ་སྟེ་13པའོ། བམ་པོ་བཞི་བ། གཅན་གཟན་ཀུན་ཏའི་ལུས་སྦྱིན་པ་བྱས་པའི་ལེའུ། འདི་སྐད་བདག་གིས་ཐོས་པ་དུས་གཅིག་ན། བཅོམ་ལྡན་འདས་རྒྱལ་པོའི་ཁབ་བྱ་རྒོད་ཕུང་པོའི་རི་ན་བཞུགས་འདུག། དེའི་ཚེ་བཅོམ་ལྡན་འདས་ཀྱི་སྐུ་ལ། བསེར་མའི་སྙུན་གྱིས་བཟུང་ནས། ད་རླུང་གི་ནད་ཅིག་བྱུང་བས། སྨན་པ་འཚོ་བྱེད་ཀྱིས་སྨན་རྣམ་པ་32དང་། མར་དུ་སྦྱར་ཏེ། ཉིན་རེ་ཞིང་སྦྱར་ནས་སྨན་སྲང་32ཟིག་གི་གཉིས་བཞེས་གི་བཅུག་ཟིག། དེའི་སྐབས་དེ། ལྷས་བྱིན་མ་རུངས་པ་ཕྲག་དོག་གི་སེམས་སྐྱེས་ནས། སངས་རྒྱས་དང་མཉམ། ངའི་ཡོན་ཏན་ཐམས་ཅད་སངས་རྒྱས་དང་མཉམ་བསམ་མས་བསྒྲགས་ནས། བཅོམ་ལྡན་འདས་ཀྱིས་སྨན་འཐུང་གོ་ནོ་ཐོས་ནས། ཡང་སྨན་འདོད་ཅིང་སངས་རྒྱས་དང་འདྲ་བར་བྱ་བའི་ཕྱིར། སྨན་པ་འཚོ་བྱེད་ལ། བཅོམ་ལྡན་འདས་ཀྱིས་བཞེས་གོ་ནོའི་སྨན་དེ་ང་ལ་ཡང་སྦྱར་ཏེ་བྱིན་ཅིག་ཟེར་ཟིག། དེ་ནས་འཚོ་བྱེད་ཀྱིས་སྨན་སྦྱར་ཏེ་ལྷས་བྱིན་ལ་བྱིན་ནས། ཉིན་རེ་ལ་སྲང་བཞི་བཞི་འཐུང་ཞིག་ཅེས་བསྒོ་བ་དང་། ལྷས་བྱིན་གྱིས་བཤད་ཟིག། ད་ལྟ་བཅོམ་ལྡན་འདས་ཀྱིས་ཉིན་རེ་སྲང་དུ་དུ་གསོལ་གི་ཡོད། སྲང་ཆི་མོ་ཟིག་བཞེས་གོ་གི་ཟེར་དྲིས་ཟིག། འཚོ་བྱེད་ཀྱིས་བཅོམ་ལྡན་འདས་ནི་ད་ལྟ་ཉིན་རེ་སྲང་32ཟིག་གི་གཉིས་རེ་གསོལ་གོ་གི་ཞེས་སྨྲས་པ་དང་། ལྷས་བྱིན་གྱིས། ཁོ་བོ་ལ་ཡང་ཉིན་རེ་སྲང་32གཉིས་བྱིན་ཅིག་ཅེས་བསྒོ་བ་དང་འཚོ་བྱེད་ཀྱིས་བཤད་ཟིག། དེ་བཞིན་གཤེགས་པའི་སྐུ་དང་ཁྱོད་ནི་མི་འདྲ་སྟེ། ཁྱོད་ཀྱིས་མང་དུ་ཟོས་ན་མི་འཇུ་བས། ཁྱོའི་སྨན་ཁོག་གི་ཞུ་ནི་མ་རེད། ཐེ་ཚོམ་མེད་པར་སྨན་མང་བོ་འཐུང་ན་ཕྱིར་ནད་གི་ལོག་འགྱོ་ནི་རེད་ཟེར་དུས་ལྷས་བྱིན་གྱིས་བཤད་ཟིག། ཇི་ཙམ་ཟོས་ན་ཞུ་རྒྱུ་གི་དྲོད་ང་ལ་ཡོད་དེ། ཁོ་བོ་དང་སངས་རྒྱས་སུ་བྱེ་བྲག་ཁྱད་པར་ཆི་ཟིག་ཡོད་གི་ཟེར་བཤད་ལས། སངས་རྒྱས་དང་འདྲ་བར་ཉིན་གཅིག་ལ་སྨན་སྲང་32གཉིས་བཏང་བས། སྨན་མ་ཞུ་སྟེ་རྩ་ཀུན་ཏུ་ཟུག་ནས་ཉམ་ཐག་སྟེ་ཤིན་ཏུ་སྡུག་བསྔལ་བའི་སྐད་བྱུང་ནས་འབོད་སྒྲ་སྒྲོགས་ཟིག། དེ་དུས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཐུགས་བརྩེ་བར་དགོངས་ཏེ། རྒྱང་མ་ནས་ཐུགས་རྗེ་གི་ཕྱག་བསྲིངས་པས། ལྷས་བྱིན་གྱིས་མགོ་ཤིག་ཤིག་ཟེར་ནོའི་མོད་ལ། ལྷས་བྱིན་གྱིས་འཐུང་ནོའི་སྨན་ཐམས་ཅད་པོ་ཞུ་ནས་ན་བའི་སྡུག་བསྔལ་དང་བྲལ་བར་གྱུར་ཏོ། ལྷས་བྱིན་གྱིས་བཅོམ་ལྡན་འདས་ཀྱི་ཕྱག་ཡིན་ནོ་ཤེས་ནས་འདི་སྐད་ཅེས་བཤད་ཟིག། རྒྱལ་བུ་དོན་གྲུབ་ཀྱིས་བྱིས་པའི་རྩལ་དུ་སྨན་ཡང་བསླབས་ཏེ། སྨན་ལ་ཡང་མཁས་པ། ད་ལྟའི་མི་འདོད་དོ་ཞེས་སྨྲས་སོ། དེའི་ཚེ་ན་ཀུན་དགའ་བོས་དེ་སྐད་ཅེས་སྨྲས་པ་ཐོས་ནས་ཤིན་ཏུ་མི་དགའ་སྟེ། པུས་མོ་ས་ལ་བཙུགས་ནས་བཅོམ་ལྡན་འདས་ལ་ཡར་ཞུས་ཟིག། ལྷས་བྱིན་འདི་ནི་དྲིན་བསྐྱངས་ན་བཀའ་དྲིན་མི་ཚོར་ནོ། བཅོམ་ལྡན་འདས་ཀྱིས་དེ་ལ་ཐུགས་བརྩེ་བར་དགོངས་ནས་དེའི་ནད་ཡོངས་སུ་སེལ་ཅིང་། སླར་མི་དགེ་བའི་སེམས་ཀྱིས་ཚིག་མི་དགེ་བ་སྨྲས་ཏེ་རྟག་ཏུ་བཅོམ་ལྡན་འདས་ལ་ངོ་རྒོལ་ལས་གོ་གི། བཅོམ་ལྡན་འདས་ཀྱིས་ཀུན་དགའ་བོ་ལ་བཀའ་སྩལ་པ། ལྷས་བྱིན་གྱིས་ད་ལྟའི་འདི་འབའ་ཞིག་ཏུ། ཚེ་རབས་འདི་ཁེར་རོ་ང་ལ་མི་དགེ་བའི་སེམས་སྐྱེས་ནས་གནོད་པ་ཡིན་ནོ་ཁེར་རོ་མ་རེད། སྔོན་འདས་པའི་དུས་ན་ཡང་ང་ལ་སྡིག་པའི་སེམས་སྐྱེས་ཏེ། ང་བསད་པར་གྱུར་ཏོ། ཀུན་དགའ་བོས་བཅོམ་ལྡན་འདས་ལ་གསོལ་བ། འདས་པའི་དུས་ན་ལྷས་བྱིན་གྱིས་ཇི་ལྟར་བགྱིས་པ་བདག་ཅག་ལ་བསྟན་དུ་གསོལ་ཟེར་ཏེ་བཅོམ་ལྡན་འདས་ཀྱིས་བཀའ་སྩལ་ཟིག། སྔོན་འདས་པའི་བསྐལ་པ་གྲངས་མེད་དཔག་ཏུ་མེད་པའི་ཕ་རོལ་ན། འཛམ་བུའི་གླིང་འདི་ན་ཡུལ་ཝཱ་ར་ཎ་སི་ཞེས་བྱ་བ་ན་རྒྱལ་པོ་ཚངས་བྱིན་ཞེས་བྱ་བ། ཁྲོ་ཞིང་གཏུམ་ལ་སྙིང་རྗེ་མེད་དེ། འདོད་ཆགས་དང་ཞེ་སྡང་ཆེ་བ། སྡིག་པའི་ལས་ཀྱིས་གཙེས་ཤིང་གསོད་པ་ལ་དགའ་བ་ཞིག་འཇིག་རྟེན་ན་ཡོང་ཟིག། དེའི་ཚེ་ན་རྒྱལ་པོ་དེའི་ཉི་ལི་མ། གཅན་གཟན་ཟིག་ག་ལུས་ཀྱི་སྤུ་ཡོངས་རྫོགས་གསེར་གྱི་མདོག་ལྟ་བུ་ཡིན་ནས། སྤུ་གི་ཐོག་མ་ལ་གསེར་ལྟ་བུའི་འོད་ཟེར་འཕྲོས་ཡོད་ནི་ཟིག། གཡས་གཡོན་ཐམས་ཅད་ཀྱང་གསེར་གྱི་མདོག་ཏུ་སྣང་བར་བྱེད་པའི་གཅན་གཟན་ཟིག་ཁུར་གི་ཉི་ལི་མ་ཉོས་ནས། དེ་མ་ཐག་ཏུ་ཁུར་གི་གཉིད་ཀྱི་སད་ལས་ཁོག་པ་ཤར་ཟིག། བདག་གི་ཉི་ལམ་ན་རིག་ནོའི་གཅན་གཟན་དེ་ནི་གདོན་མི་ཟ་ཐེ་ཚོམ་མེད་པར་ཡོད་རྒྱུ་ཟིག་ཡིན་རྒྱུ་རེད། ས་ཆ་འདི་གི་རྔོན་པ་ཐམས་ཅད་པོ་བོས་ནས། ད་ངའི་ཉི་ལམ་ནང་གི་རིག་ནོའི་པགས་པ་དེ་བཙལ་གི་འཇུག་དགོས། དེ་བསམ་མས་རྔོན་པ་ཐམས་ཅད་ལ་བསྡུས་ནས་རྔོན་པ་ཐམས་ཅད་ལ་བཀའ་བབས་ཟིག། ང་རྒྱལ་པོའི་རྨི་ལམ་དུ་གཅན་གཟན་ཟིག་གསེར་གྱི་མདོག་ཅན་ཟིག། སྤུ་གི་ཐོག་མ་ལ་གསེར་གྱི་འོད་ལྟ་བུ་འབྱུང་གོ་ནི་ཟིག་རྨིས་ད། འདི་ལྟ་བུ་ཞིག་ཡུལ་འདི་ན་ཡོད་རྒྱུ་ཡོད་རྒྱུ་རེད། ཁྱེད་རྣམས་ཀྱིས་ཀུན་ཏུ་ཚོལ་ལ། དེའི་པགས་པ་བཤུས་ཏེ་ང་ལ་ཕུལ་ཅིག། ཁྱོད་ཀྱི་བུ་ཚ་རབས་བདུན་ཚུན་ཆད་ལ། ད་རྒྱལ་པོ་གི་གསོ་རྒྱུ་འགེབས་རྒྱུ་ཡིན་ལ། གལ་ཏེ་ལག་མ་ཡོང་ན་ཁྱེད་ཆོའི་ལེ་ལོ་ཡིན་ནས་ཆ་མིན་ཆ་མེད་ལག་མ་རྙེད་ན་མྱི་རྒྱུད་རྩ་གི་གཅོད་རྒྱུ་ཡིན་ཟེར་བཀའ་བསྒོས་བཏང་ཟིག། དེ་ནས་རྔོན་པ་དེ་དག་ཤིན་ཏུ་མི་དགའ་སྟེ། དབེན་པའི་ས་ཕྱོགས་ཐམས་ཅད་དུ་འདུས་ནས་ད་ཁི་ཆོ་བྲོས་ཡེ་ཟིག། རྒྱལ་པོ་གི་གཉིད་ལམ་རྨིས་ནོའི་གཅན་གཟན་དེ་ནི་གནའ་ནས་མྱིག་གིས་རིག་མ་མྱོང་ཟིག། གལ་ཏེ་བདག་ཅག་གིས་མ་རྙེད་ན་རྒྱལ་པོའི་བཀའ་ཁྲིམས་བཙན་ནོ་གི་བདག་ཅག་གསོན་པོ་མི་སྐྱུར་གི། ཞེས་བྲོས་ནས་ལྷག་པར་མི་དགའ་བའི་སེམས་སྐྱེས་ཏེ། ཡང་ཁི་ཆོས་འདི་ཟེར་ཟིག། ཤིང་དྲུང་འདི་ན་སྦྲུལ་གདུག་པ་དང་གཅན་གཟན་མ་རུངས་པ་མང་གི། རང་ང་བཙལ་གི་སོང་ན་ལམ་མི་ཐར་གི། ལམ་རིང་འགྲོ་ཞིང་སྲོག་ཕངས་སེམས་མེད་ནས། དོན་སྒྲུབ་ཏུ་ནི་སྲོག་དང་བསྡོས་ཏེ། ཨ་ཆོས་མི་ནུས་གི། བདག་ཅག་གི་ནང་ན་མྱི་གང་གི་ནུས་པ་འཚོལ་དུ་གཏོང་། ད་དེ་མོ་གཅན་གཟན་སྦྲུལ་གདུག་པ་ཅན་གང་ང་མི་འཛེམ་མ་འགྱོ་ཐུབ་ནི་ཟིག་ན་དེ་མོ་ཟིག་ཨ་ཆོས་བཙལ། གལ་ཏེ་མྱི་དེ་མཐོང་བར་གྱུར་ན། ད་བདག་ཅག་གི་དེ་རྒྱུ་ནོར་ལོངས་སྤྱོད་དྲ་ལེགས་སོ་འབུལ་རྒྱུ་ཡིན་ཟེར་ནས། ད་མྱི་ཞིག་ལ་དེ་སྐད་ཅེས་སྨྲས་སོ། ཁྱོད་སྲོག་དང་བསྡོས་ཏེ་ཀུན་ཏུ་འཚོལ་དུ་སོང་ཞིག། གལ་ཏེ་གཅན་གཟན་དེ་མོ་ཟིག་ལག་རྙེད་བཏང་ན་ངེད་སྐྱེད་ལས་ནོར་རིས་ནས་ཁྱོད་མང་བོ་སྟེར་ར། ཅི་སྟེ་ཁྱོད་ཕྱིར་ར་འཁོར་རྒྱུ་མེད་སོང་ན་ཡང་ཁྱོད་ཀྱི་བུ་དང་ཆུང་མ་ལ་གསེར་དངུལ་མང་བོ་སྟེར་ར་ཟེར་བཤད་ཟིག། མྱི་དེས་ཀྱང་ཁོ་ག་འདང་ཟིག་བརྒྱབ་བས། མྱི་མང་བོ་འདི་དག་གི་ཕྱིར་ངའི་ལུས་དང་སྲོག་ཡང་ཡལ་སོང་ན་སྐྱོན་མེད་གི་སྙམ་དུ་བསམ་ནས་འགྲོ་བའི་ཡོ་བྱད་གྲ་སྒྲིག་ཡེ་ལས། ད་རི་དང་ནགས་ཚལ་ཉམས་དགའ་བ་ཀུན་ཏུ། ད་གཅན་གཟན་དེ་མོ་གསེར་གྱི་མདོག་ཅན་ཟིག་གང་ན་ཡོད་གི་བཙལ་གི་སོང་ཟིག། ཡུན་རིང་ཞིག་ལོན་པས་ཤིན་ཏུ་ཉམ་ཐག་ནས། དབྱར་ཚ་བའི་དུས་སུ་བྱེ་མ་ཚ་འདི་པུས་མོ་ནུབ་པ་ཙམ་ཟིག་གི་ས་ཆ་ཐོན་ནས། ངུ་ཞིང་ཆད་དེ་སྐོམ་པས་གདུངས་ནས། ད་སྲོག་ཆད་རྒྱུའི་ཁ་འཕྲོ་ཐུག་གི། ད་ཁིར་གི་འདི་སྐད་ཅེས་སྨྲས་ཟིག། སྙིང་རྗེ་དང་ལྡན་པ་སུ་ཟིག་གིས། ད་དེ་རིང་ངི་སྲོག་སྐྱོབ། སྡུག་བསྔལ་བའི་ལུས་དང་སྲོག་གི་སྐྱབས་སུ་གྱུར་པ་ཡོད་དམ་ཟེར་ནས་བཤད་དུས། དེའི་སྐབས་དེ་རི་དེ་ལ། གཅན་གཟན་ཀུན་ཏ་ཞེས་བྱ་བ། ལུས་ཀྱི་སྤུ་མདོག་གསེར་གྱི་ཁ་དོག་ལྟ་བུར་འདུག་པ། སྤུ་གི་ཐོག་མ་ལ་གསེར་གྱི་འོད་འབྱུང་བ་ཞིག་ཡོད་ནོ་དེས། རྒྱང་མ་ནས་མྱི་དེ་བཤད་ནོ་གི་ཚིག་ཏུ་གོ་བས། སྙིང་རྗེ་བའི་སེམས་སྐྱེས་ནས། གང་ན་ཆུ་མིག་གྲང་མོ་ཡོད་པའི་ནང་དུ་ལུས་བཅུག་ནས། དེ་གི་ད་མྱི་དེའི་དྲུང་དུ་འོངས་ཏེ། མྱི་དེ་ལ་སྟེང་ང་ཁྱི་བཙིར་བས། ཅུང་ཟད་ཅིག་ཉམས་དེ་དུས། ད་ཆུ་འགྲམ་དུ་ཁྲིད་དེ་བཀྲུས་ནས་ཤིང་ཏོག་དེའི་ཟ་གི་བཅུག་ཟིག། དེ་ནས་མྱི་དེའི་རིག་པ་ཕྱིར་ར་ཐ་སོ་བས་འདི་སྙམ་དུ་བསམ་ཟིག། འདིའི་གཅན་གཟན་འདི་ནི་རྒྱལ་པོ་གི་འདོད་པ་ཁོ་ན་རེད་ར། འདིས་ང་རང་རང་སྲོག་ར་ཁ་བྲལ་གོ་དུས་སྲོག་གི་སྐྱབས་བྱེད་ནི་རེད། ངས་ཕྱིར་ར་དྲིན་ལན་ཅུང་ཟད་ཙམ་ཡང་འཇལ་མ་ཐུབ་ནི་ལ་ཁ། ད་འདི་གསོད་རྒྱུ་གི་སེམས་ཟིག་ངས་ཆི་ཡེ་སྐྱེ་རྒྱུ། ད་གལ་ཏེ་མ་རྙེད་ན་ནི། རྔོན་པ་དེ་དག་ཐམས་ཅད་པོ་ཡང་གཉེན་དང་བཅས་པ་ཐམས་ཅད་རྒྱལ་པོའི་ཁྲིམས་མ་ཐོག་གི་ཚར་གཅོད་རྒྱུ་རེད་བསམ་མས། མི་དགའ་ཞིང་འདུག་པ་ལས། གཅན་གཟན་དེས་དྲིས་ཟིག། ཁྱོད་ཅིའི་ཕྱིར་འདི་ལྟར་མི་དགའ་ཞེས་དྲིས་དུས། ད་སྙིགས་ཆུ་ལས། ད་ཁིར་གི་རྒྱུ་མཚན་དེ་རྒྱས་པར་བཤད་བཏང་དུས། གཅན་གཟན་ཀུན་ཏ་གིས་འདི་ཟེར་ཟིག། འདི་ལ་ཁྱོད་མི་དགའ་བར་མ་བྱེད་ཅིག། ངའི་པགས་པ་འདི་ཐོབ་རྩ་བ་ཡིན་ཏེ། ཁོ་བོས་བསམ་ན། ཚེ་སྔ་མ་ལ་ལས་གྲངས་མེད་པ་ཞིག་བཏང་ཡང་། ལུས་ཀྱི་བསོད་ནམས་སུ་འགྱུར་བའི་ལས་མ་བྱས་ཏེ། ལུས་ཀྱི་པགས་པ་འདིས་དེ་དག་གི་སྲོག་བསྐྱབས་པོ། ད་རྔོན་པ་ཆོའི་སྲོག་སྐྱོབ་ཆེད་ལས་ལ་སྨྲས་ནས། རབ་ཏུ་དགའ་བའི་སེམས་སྐྱེས་ཏེ། ཁྱོད་ཀྱིས་ཁོ་བོའི་སྲོག་མ་སྐྱོབ་པར། པགས་པ་བཤུས་ཏེ་ཁྱེར་ཅིག། ང་འགྱོད་པའི་སེམས་མེད་པར་ཁྱོད་ལ་སྦྱིན་ནོ་ཟེར་ཟིག། དེའི་ཚེ་ན་རྔོན་པ་དེས་པགས་པ་དལ་མོ་ཡིས་བཤུས་ནས། ཀུན་ཏ་གིས་འདི་སྐད་ཅེས་སྨོན་ལམ་བཏབ་ཟིག། བདག་གི་པགས་པ་འདི་ཁྱོད་ལ་བྱིན་ཏེ། མྱི་མང་པོ་ཕུང་བའི་སྲོག་བསྐྱབས་པའི་བསོད་ནམས་འདི་སེམས་ཅན་ཐམས་ཅད་ལ་བསྔོས་ནི་ཡིན། བདག་བླ་ན་མེད་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་འཚང་རྒྱ་ཞིང་། སེམས་ཅན་ཐམས་ཅད་འཁོར་བའི་སྡུག་བསྔལ་ལས་བསྒྲལ་ནས། མྱ་ངན་ལས་འདའ་བའི་བདེ་བ་ལ་འགོད་པར་ཤོག་ཅིག་གསུངས་ནས། གཅན་གཟན་དེས་སྨོན་ལམ་བཏབ་ཟིག། དེའི་ཚེ་ན་སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་གྱི་ཁམས་རྣམ་པ་དྲུག་ཏུ་དབྱེ་སྟེ། ལྷ་ཡི་ཕོ་བྲང་བཟོ་ཡོམ་ཡོམ་ཡེ་ཟིག། དེ་ནས་ལྷ་ཐམས་ཅད་པོ་དངངས་ཏེ་བལྟས་ན། བྱང་ཆུབ་སེམས་དཔའ་གི་ལུས་ཀྱི་པགས་པ་སྦྱིན་པ་བྱས་པ་མཐོང་ནས། ནམ་མཁའ་ལས་བབས་ཏེ། གཅན་གཟན་ཀུན་ཏ་གང་ན་བར་ཡོད་ས་དེ་ཐོན་ནས། ལྷ་རྫས་མེ་ཏོག་གིས་གཏོར་ཏེ་མཆོད་པ་བྱས་ནས་མཆི་མ་ཆར་བཞིན་དུ་བབས་ཟིག། དེ་ནས་པགས་པ་བཤུས་ནས་སོང་བའི་འོག་ཏུ། ཤ་རློན་པ་དེ་ལ་ཁྲག་ཀུན་ནས་ཟག་ཅིང་། ད་ལ་ཁ་ཤ་སྦྲང་ར་གྲོག་མ་ལ་སོགས་པ་སྟོང་ཕྲག་82་ཀྱི་ལུས་ལ་འདུས་ནས། ཐམས་ཅད་དེའི་ལུས་དུ་ཟ་ཞིང་། དེ་དག་རྔོག་ཏུ་དོགས་ནས་གཅན་གཟན་གྱི་ལུས་བབ་དོ་ནོ་འབུ་ཐམས་ཅད་པོ་གསོད་རྒྱུ་དོགས་པས་ལུས་ཀྱང་མི་འགུལ་ཏེ། ལུས་ཀྱི་སྦྱིན་པ་བྱས་ནས་གཅན་གཟན་དུ་དེ་ཉིད་དུ་ཚེ་འདས་སོང་ཟིག། སྦྲང་མ་དང་སྲིན་འབུ་བྱང་ཆུབ་སེམས་དཔའི་ཤ་ཟོས་པ་ཐམས་ཅད་ཀྱང་ཚེ་འཕོས་ནས་ཐམས་ཅད་མཐོ་རིས་ཀྱི་ལྷ་ཡུལ་གྱི་སྐྱེས་བཏང་ཟིག། དེའི་ཚེ་ན་རྔོན་པ་དེས་པགས་པ་དེ་ཁྱེར་ཏེ་རྒྱལ་པོ་ལ་ཕུལ་ནས་རྒྱལ་པོ་རབ་ཏུ་དགའ་སྟེ། འདི་ལྟ་བུ་ཤིན་ཏུ་འཇམ་པ་ནི་འཇིག་རྟེན་ན་འགྲན་ཟླ་མེད་ནི་པགས་པ་རེད་ཟེར་ནས། ཁིར་ག་དུས་རྟག་ཏུ་ཉལ་བའི་སྟན་ལ་བཏང་ནས། དེའི་སྟེང་གི་ཉལ་ཟིག། ཀུན་དགའ་བོ་འདི་ལྟར་རིག་པར་གྱིས་ཤིག། དེའི་ཚེ་དེའི་དུས་ན་གཅན་གཟན་ཀུན་ཏ་དེ་ནི། ད་དེ་རིང་བཤད་ན་བཅོམ་ལྡན་འདས་ང་ཡིན་ནོ། རྒྱལ་པོ་ཚངས་བྱིན་དེ་ནི། ད་ད་ཐེངས་གི་ལྷས་བྱིན་ཡིན་ནོ། སྲིན་པོ་སྟོང་ཕྲག་80་དེ་ནི། ང་ཐོག་མར་མངོན་པར་རྫོགས་པར་སངས་རྒྱས་ཏེ་ཆོས་ཀྱི་འཁོར་ལོ་བསྐོར་བ་ན་འབྲས་བུ་ཐོབ་པའི་ལྷའི་སྲས་པོ་80000་པོ་དེ་ཡིན་ནོ། ལྷས་བྱིན་གྱིས་དེའི་ཚེ་ན་ཡང་ང་བསད་དེ་ད་ལྟར་གྱི་བར་དུ་ཡང་ང་ལ་སྡིག་པའི་སེམས་ཀྱིས་གསོད་པར་བསམས་སོ། བཅོམ་ལྡན་འདས་ཀྱིས་དེ་སྐད་ཅེས་གསུངས་ནས། ཚེ་དང་ལྡན་པ་ཀུན་དགའ་བོ་དང་འཁོར་མང་པོ་རྣམས་དགེ་བའི་ཆོས་ལ་འདུན་ཏེ། ལ་ལ་ནི་རྒྱུན་དུ་ཞུགས་པའི་འབྲས་བུ་དང་ལན་གཅིག་ཕྱིར་ལྡོག་པ་དང་ཕྱིར་མི་ལྡོག་པ་དང་དགྲ་བཅོམ་པའི་འབྲས་བུ་ཐོབ་པའོ། ལ་ལ་ནི་རང་སངས་རྒྱས་ཀྱི་དགེ་བའི་རྩ་བ་བསྐྱེད། ལ་ལ་ནི་བླ་ན་མེད་པའི་བྱང་ཆུབ་ཏུ་སེམས་བསྐྱེད་ནས་ཕྱིར་མི་ལྡོག་པའི་ས་ལ་གནས་པར་གྱུར་ཏོ། བཅོམ་ལྡན་འདས་ཀྱིས་གསུངས་པ་ལ་རྗེས་སུ་ཡི་རང་ནས་མངོན་པར་དགའོ། གཅན་གཟན་ཀུན་ཏའི་ལུས་ཀྱི་སྦྱིན་པ་བྱས་པའི་ལེའུ་སྟེ་14་པའོ།